འོ་ལགས་སོ། སྤུ་གུ་ཚང་མ་ལ་སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། འོ་ད་དེ་རིང་ང་ཚོ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་བསྐོར་བའི་དུས་ཆེན་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ནི་ཆོས་འཁོར་བསྐོར་བའི་དུས་ཆེན། འོ་དེ་དེ་རིང་འཁེལ་གོ་རེད། ཆོས་འཁོར་བསྐོར་བའི་དུས་ཆེན་དེ། འོ་ད་ཆོས་འཁོར་བསྐོར་བའི་དུས་ཆེན་དེ་ནི་དེ་རིང་འཁེལ་དུས་ལ་དེ་རིང་བོད་ཟླ་6པའི་ཚེས་པ་4རེད། བོད་ཟླ་6པའི་ཚེས་པ་4། ད་བོད་ཟླ་6པའི་ཚེས་པ་4དེ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་སངས་རྒྱས་ནས་ཨ་ནི་ཆོས་འཁོར་དང་པོ་བསྐོར་ཡ་ཅིག་རེད་བ། འོ་དེ་འཁེལ་གོ་རེད། དེ་ཡིན་དུས་ལ་དེ་རིང་6པའི་ཚེས་4དེ་ཨ་ནི་ཆོས་འཁོར་དུས་ཆེན་ལ་རེད། ཆོས་འཁོར་དུས་ཆེན། ཨ་ནི་སྤྱིར་བཏང་ནི་ད་སངས་རྒྱས་ཀྱི་ཨ་ནི་མཛད་པ་ད་མཐའ་ཡས་པ་དང་གྲངས་མེད་པ་དེ་ནི་ཡོད་རེད་བ། དེའི་ནང་ནས་གལ་ཆེ་ཤོས་འདྲ་བོ་དེ་ལ་ཨ་ནི་ང་ཚོ་མཛད་པ་12ཟེར་ནས་ནང་ཆོས་ཡོངས་གྲགས་ཀྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12བསྟན་པ་ཅིག་རེད་བ། འོ་དེ་དང་ཨ་ནི་དམིགས་བསལ་གྱི་ཨ་ནི་དུས་ཆེན་ཁྱད་པར་ཅན་བཞི་ཡོད་རེད། ནང་པ་སངས་རྒྱས་པ་ལ། དུས་ཆེན་ཁྱད་པར་ཅན་བཞི་དེ་ཨ་ནི་ག་རེ་རེད་ག་རེ་རེད་ལབ་པ་ཡིན་ན། ཨ་ནི་བོད་ཟླ་དང་པོའི་ག་ནི་ད་བོད་ཟླ་དང་པོ་ནང་ལ་ག་རེ་འཁེལ་གོ་རེད་ལབ་ན་ནི་ཆོ་འཕྲུལ་དུས་ཆེན་འཁེལ་གོ་རེད། བོད་ཟླ་དང་པོ་ནང་ལ་ཨ་ནི་ཆོ་འཕྲུལ་དུས་ཆེན་ཟེར་ཏེ་ཆོ་འཕྲུལ་དུས་ཆེན་ལབ་ན་ག་རེ་རེད་ལབ་ན་ནི་རྫུ་འཕྲུལ་བསྟན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མུ་སྟེགས་སྟོན་པ་དྲུག་དང་ཨ་ནི་རྫུ་འཕྲུལ་གྱི་ཐོག་ནས་ནི་བསྡུར་བྱས་རེད་བ། ཨ་ནི་མུ་སྟེགས་སྟོན་པ་དྲུག་ཕམ་པར་བྱས་ནས་ཁོང་ཚོ་གི་རྒྱུད་ཀྱི་ང་རྒྱལ་དེ་ཚོ་མར་བཅག་བྱས་རེད་བ། ཨ་ནི་ཁོང་ཚོ་མར་ལུས་དང་སེམས་སུ་འདུལ་བར་བྱས་པ་རེད་མ་གཏོགས་གཞན་མུ་སྟེགས་སྟོན་པ་དྲུག་དེ་ཁོ་རང་ཞེ་པོ་ཅིག་ཡིད་བྲེལ་བྱས་རེད་བ། ཨ་ནི་ང་རྒྱལ་དང་ཨ་ནི་ཁེངས་དྲེགས་དང་ད་དེ་ནི་ཞེ་པོ་ཡོད་ས་རེད་བ། དེ་ཡི་དེ་ལ་ནི་ཕྱི་ཐང་ནས་རྫུ་འཕྲུལ་ཞེ་པོ་ཡོད་པ་བྱས་ལ་ཨ་ནི་ད་ང་ཡི་བསམ་པ་འདྲ་པོ་ང་རྒྱལ་ཞེ་པོ་ཅིག་ཁེངས་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་བསྡུར་བྱས་རེད་བ། རྫུ་འཕྲུལ་གྱི་ཐོག་ནས་ད་ཆོ་འཕྲུལ་ཆོ་འཕྲུལ་ལབ་ན་རྫུ་འཕྲུལ་གོ་དགོས་རེད། རྫུ་འཕྲུལ་བསྟན་པ། ད་རྫུ་འཕྲུལ་ལབ་ན་ག་རེ་རེད་ཟེར་ན་ཨ་ནི་ང་ཚོ་སྤྲུལ་པ་འདྲ་པོ་སྟོན་ཡ་ཅིག་ཡོད་རེད་བ། ཨ་ནི་དེ་ཚོ་ནི་ག་རེ། རྒྱ་གདོང་ཡིན་ན་ཅིག་ལབ་གི་འདུག་ཨ། འོ་ད་དེ་འདྲ་པོ་རེད། དེ་ཡི་དེ་མུ་སྟེགས་སྟོན་པ་དྲུག་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི། བོད་ཟླ་དང་པོ་ནང་ལོགས་ལ་ཨ་ནི་ཆོ་འཕྲུལ་འགྲན་བྱས་རྫུ་འཕྲུལ་འགྲན་བྱས་རེད་བ། སངས་རྒྱས་ཀྱིས་མུ་སྟེགས་སྟོན་པ་དྲུག་ཆོས་ལ་ཕབ་བྱས། ཨ་ནི་ཁོང་ཚོ་ག་ནི་ནང་པ་ལ་ཚུར་བཀོད་པ་རེད་བ། འོ་དེ་ཡི་དེ་བོད་ཟླ་དང་པོ་ནང་ལ་ཨ་ནི་ཆོ་འཕྲུལ་དུས་ཆེན་ཟེར། དུས་ཆེན་ཁྱད་པར་ཅན་བཞི་ཡི་ནང་ནས་གཅིག་དེ་ག་རེ་ཟེར་ན་ཆོ་འཕྲུལ་དུས་ཆེན་རེད། ད་གཉིས་པ་དེ་ག་རེ་རེད་ལབ་ན་ནི་ས་ག་ཟླ་བའི་དུས་ཆེན་རེད། ས་ག་ཟླ་བའི་དུས་ཆེན་ནང་ལོགས་ལ་ཨ་ནི་སངས་རྒྱས་ཀྱི་མཛད་པ་12ནང་ནས་ཨ་ནི་མཛད་པ་ལྔ་བསྟན་པ་རེད་ལབ་དགོས་རེད་བ། མཛད་པ་ལྔ་བསྟན་པ་རེད། དམིགས་བསལ་གྱི་ཟླ་བ་ས་ག་ཟླ་བ་དེའི་ནང་ལོགས་ལ་མཛད་པ་ལྔ་བསྟན་པ་རེད། ཨ་ནི་དམིགས་བསལ་གྱི་ཨ་ནི་ས་ག་ཟླ་བའི་ག་ནི་ཚེས་པ་ཨ་ནི་15ཉིན་མོ་དེ་ལ་ཨ་ནི་མཛད་པ་གསུམ་བསྟན་པ་རེད་ཟེར་ན་ད་དེ་ནང་བཞིན་ང་ཚོ་ཡོངས་གྲགས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་རེད། ད་གསུམ་པ་དེ་ག་རེ་རེད་ཟེར་ན་ཨ་ནི་བོད་ཟླ་6པའི་ཚེས་པ་4ལ་ཨ་ནི་ཆོས་འཁོར་དུས་ཆེན་ཟེར་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ད་ཆོས་འཁོར་དང་པོ་བསྐོར་ཡ་ཅིག་རེད་བ། འོ་དེ་འཁེལ་གྱི་རེད། དེ་ཡི་དེ་བོད་ཟླ་6པའི་ཚེས་པ་4དེ་ལ་ག་རེ་འཁེལ་གྱི་རེད་ཟེར་ན་ཨ་ནི་ཆོ་འཕྲུལ་དུས་ཆེན་འཁེལ་གྱི་རེད། ད་བཞི་པ་དེ་དུས་ཆེན་བཞི་ཡི་ནང་ནས་བཞི་པ་དེ་ག་རེ་རེད་ཟེར་ན་ལྷག་པ་དུས་ཆེན་རེད། ལྷག་པ་དུས་ཆེན་དེ་བོད་ཟླ་9པའི་ཨ་ནི་ཚེས་པ་22ལ་རེད་བ། བོད་ཟླ་9པའི་ཚེས་པ་22ལ་ཨ་ནི་ལྷག་པ་དུས་ཆེན་འཁེལ་གྱི་རེད། སངས་རྒྱས་བཅོམ་ལྡན་འདས་ད་ཡུལ་སྒྱུ་མ་ལྷ་མཛེས་ཨ་ནི་ག་རེ་ཟེར་ན་ཨ་ནི་དགའ་ལྡན་ལྷ་ཡི་གནས་སུ་ཨ་ནི་སྐྱེ་བ་བཞེས་བྱས་རེད་བ། ཨ་ནི་དེ་ལ་ཡར་ཕེབས་ནས་ཨ་ནི་ཡུལ་སྒྱུ་མ་ལྷ་མཛེས་གཙོས་པའི་ཨ་ནི་ལྷ་ཡི་བུ་དང་བུ་མོ་མང་པོ་ཅིག་ལ་ཨ་ནི་ཨ་ནི་ཆོས་གསུངས་བྱས་རེད་བ། ཨ་ནི་དེ་ཚོ་ལ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གི་ས་ལ་ཡར་འགོད་པར་བྱས་ནས་ད་ལྷ་ཡུལ་ནས་མར་མི་ཡུལ་ཨ་ནི་ཕེབས་པའི་གི་ཨ་ནི་དུས་ཚོད་ཅིག་རེད་བ། འོ་དེ་ག་དུས་འཁེལ་གྱི་རེད་ཟེར་ན་བོད་ཟླ་9པའི་ཚེས་པ་22ལ་འཁེལ་གྱི་རེད། དེ་ལ་ལྷག་པ་དུས་ཆེན་ཟེར་ནས། འོ་འདུག་སེ་རེད། དེ་ཡི་དེ་ད་སངས་རྒྱས་བཅོམ་ལྡན་འདས་ད་ཨ་ནི་དུས་ཆེན་དེ་ལ་ད་ནང་པ་སངས་རྒྱས་པའི་གི་དུས་ཆེན་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་བརྩིས་བྱས་ཨ་ནི་ང་ཚོ་དུས་ཆེན་ཨ་ནི་བརྩི་སྲོལ་བྱེད་པ་རེད་བ། དེ་ཡི་དེ་ད་དུས་ཆེན་ཁྱད་པར་ཅན་བཞིའི་ནང་ནས་དེ་རིང་ག་རེ་འཁེལ་བ་རེད་ཟེར་ན་དེ་རིང་ང་ཚོ་སྐབས་སུ་བབས་པ་ཨ་ནི་ཆོས་འཁོར་དུས་ཆེན་འཁེལ་བ་རེད། ད་ཆོས་འཁོར་དུས་ཆེན་འཁེལ་གི་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པ་དང་ཆོས་འཁོར་བསྐོར་བ་རེད་པས་ཟེར་ན་དེ་ཡང་མ་རེད། ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ཨ་ནི་ཉི་མ་49། ཞག་49ལ་ཨ་ནི་རྗེས་ནས་ཨ་ནི་ཆོས་འཁོར་བསྐོར་བ་རེད་བ། ད་སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་དུས་ནས། འོ་ད་ཡེ་ཤེས་སྐྱེ་ཀུན་ཟད་ཡོན་ཏན་ཀུན་ལྡན་རེད་བ། སྐྱེ་ཚང་མ་དང་བྲལ་བྱས་ཡོན་ཏན་ཚང་མ་ད་སངས་རྒྱས་ལ་ཨ་ནི་རྫོགས་བསྡད་པ་རེད། ཡིན་ན་ཡང་སངས་རྒྱས་ལ་ཆོས་གསུང་ཡ་མེད་པ་རེད་པས་ལབ་ན་མ་རེད། ཆོས་གསུང་ཡ་ཡོད་རེད། དེ་ནི་ཡིན་ན་ཡང་ཆོས་གསུང་ཡ་དེ་ཡང་སྐབས་དང་དུས་ལ་བསྟུན་བྱས་ཨ་ནི་ང་ཚོ་ཆོས་གསུང་དགོས་རེད་བ། དེ་ཡིན་དུས་སྐབས་དང་དུས་ལ་མ་བབ་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ཞག་49་བར་དུ་བཞུགས་པ་རེད། ཨ་ནི་དེའི་སྐབས་དེ་ལ་ཨ་ནི་ལྷ་ཡི་དབང་པོ་ཨ་ནི་བརྒྱ་བྱིན་དང་ཚངས་པ་ལ་སོགས་པས་སངས་རྒྱས་ལ་ཆོས་འཁོར་བསྐོར་རོགས་གྱིས་ཟེར་ནས་ཨ་ནི་འབོད་སྐུལ་བྱེད་ཀྱི་ཡ་གསོལ་བ་བཏབ་བྱས་རེད་བ། ཨ་ནི་སངས་རྒྱས་ལ་ཨ་ནི་གསེར་གྱི་འཁོར་ལོ་ཨ་ནི་གཙུག་ཏོར་ལྡན་པ་དང་ཨ་ནི་གདུགས་དཀར་ཡན་ཆད་དུས་སུ་ཡ་སངས་རྒྱས་ལ་ཡ་ཕུལ་བྱས་ཨ་ནི་སངས་རྒྱས་ལ་ཆོས་གསུང་རོགས་གྱིས་ཟེར་ནས་སངས་རྒྱས་ལ་ཡ་ཨ་ནི་གསོལ་བ་བཏབ་ནས་ཨ་ནི་སངས་རྒྱས་ཀྱི་ཞལ་བཞེས་མར་གནང་བྱས། ཨ་ནི་སངས་རྒྱས་ཀྱི་ཆོས་འཁོར་བསྐོར་ཡ་དེ་ཨ་ནི་ད་ཞལ་བཞེས་གནང་བ་ཟེར་ན་ཁས་ལེན་བྱས་པ་བྱས་རེད་བ། ཁས་ལེན་བྱས་ནས་ད་སངས་རྒྱས་ཀྱི་ཆོས་གསུངས་པ་དེ་དུས་སུ་བྱས་པ་རེད། དེ་ཡིན་དུས་ལ་ཨ་ནི་ད་སངས་རྒྱས་ཀྱིས་ཨ་ནི་ཆོས་འཁོར་ག་པར་བསྐོར་བ་རེད། ཨ་ནི་ཆོས་འཁོར་བསྐོར་ས་གི་གདུལ་བྱ་སུ་རེད། ཨ་ནི་དེ་ག་དུས་ཅིག་ལ་ཨ་ནི་ང་ཚོ་ཆོས་འཁོར་བསྐོར་བ་རེད། ཨ་ནི་ཆོས་འཁོར་བསྐོར་ཡ་དེ་ཆོས་ཀྱི་འཁོར་ལོ་དེ་ག་རེ་རེད་ཟེར་ནས་ད་དྲི་བ་དེ་སླེབས་ཀྱི་རེད་བ། དེ་ཡིན་དུས་ལ་ད་སངས་རྒྱས་བཅོམ་ལྡན་འདས་ཨ་ནི་སངས་རྒྱས་ནས་ད་ཆོས་འཁོར་བསྐོར་ཡ་ཞལ་གྱིས་བཞེས་ནས་ད་ཆོས་འཁོར་དེ་ག་པར་བསྐོར་བ་རེད་ཟེར་ན་ཆོས་འཁོར་དེ་ཡུལ་ཝཱ་ར་ཎ་སི་ལ་བསྐོར་བ་རེད། རྒྱ་གར་གྱི་ཡུལ་ཝཱ་ར་ཎ་སི། ད་ཡུལ་ཝཱ་ར་ཎ་སི་ལ་ནི་ཆོས་འཁོར་བསྐོར་ཡ་ནི་སངས་རྒྱས་ཀྱིས་ནི་བསྐོར་བ་བྱས། དེ་ཡི་དུས་ལ་ནི་ཆོས་འཁོར་བསྐོར་ས་གི་ཡུལ་དེ་ཨ་ནི་གདུལ་བྱ་གཙོ་བོ་དེ་སུ་རེད་ལབ་ན་གདུལ་བྱ་གཙོ་བོ་དེ་ཨ་ནི་འཁོར་ལྔ་སྡེ་བཟང་པོ་རེད། འཁོར་ལྔ་སྡེ་བཟང་པོ། ད་ང་ཚོ་འདི་སྐུ་པར་ནང་ལ་མཇལ་ཡ་འདུག་བ། འོ་འདི་སུ་རེད། ད་འཁོར་ལྔ་སྡེ་བཟང་པོ་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ཨ་ནི་གྲོང་གསེབ་ལུས་འཕགས་རི་དྭགས་ཀྱི་ནགས་སུ་ཟེར་ནས་ད་དེ་ལ་ནི་ཆོས་འཁོར་བསྐོར་བ་རེད་བ། ད་འདི་ནང་ན་ང་ཚོ་འདི་ཨ་ནི་སངས་རྒྱས་ཀྱིས་ཨ་ནི་ཆོས་འཁོར་བསྐོར་ཡ་གི་ད་འདི་ང་ཚོ་སྐུ་པར་དེ་ཚོ་མཇལ་ཡ་འདུག་བ། དེ་རེད། ད་འཁོར་ལྔ་སྡེ་བཟང་པོ་དེ་ཨ་ནི་མཚན་ག་རེ་ག་རེ་རེད་ལབ་པ་ཡིན་ན། ཀུ་ཤའི་ཀཽཎྜི་ནྱ་ཟེར་གཅིག་བྱས། ཀཽཎྜི་ནྱ་ཟེར་གཅིག་བྱས། ཨ་ནི་རྟ་ཐུལ་ཟེར་གཅིག་གཉིས་བྱས། ཨ་ནི་རླངས་པ་ཟེར་དེ་གི་གསུམ་བྱས། ཨ་ནི་མིང་ཆེན་ཟེར་དེ་གི་བཞི་བྱས། ཨ་ནི་བཟང་ལྡན་ཟེར་གཅིག་གི་ཨ་ནི་འཁོར་ལྔ། འོ་དེ་གདུལ་བྱ་གཙོ་བོ་སློབ་མ་ག་ཚོད་ཡོད་རེད་ཟེར་ན་སངས་རྒྱས་ཀྱི་སློབ་མ་དེ་ལ་ལྔ་ཡོད་བྱས། ཀཽཎྜི་ནྱ་བྱས། ཨ་ནི་རྟ་ཐུལ་བྱས། རླངས་པ་བྱས། མིང་ཆེན་བྱས། ཨ་ནི་བཟང་ལྡན། འོ། འཁོར་ལྔ་སྡེ་བཟང་པོ་དེ་ཨ་ནི་མཚན་དུ་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་དགོས་དུས་ཙམ་པ་ལ་གདུལ་བྱ་གཙོ་བོ་དེ་ད་འཁོར་ལྔ་རེད་མ་གཏོགས། ཨ་ནི་ད་ལྟ་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའི་ལྡིང་དང་ད་མི་དབང་བཅུ་ལ་སོགས་པའི་ཨ་ནི་ཀྱི་གཟུགས་ཅན་དང་གཟུགས་མེད་ཨ་ནི་དེ་ནི་ལྷ་དང་ཀླུ་དང་གནོད་སྦྱིན་ལ་སོགས་པའི་ཨ་ནི་འགྲོ་བ་གཞན་དག་ཡང་རིགས་གཞན་དག་ཡང་དེ་ནི་མང་པོ་ཅིག་ད་ང་ཚོ་ཡོད་པ་རེད། ཡིན་ན་ཡང་ད་ང་ཚོ་ཤ་ཡི་མིག་གིས་ནི་མཐོང་ཐུབ་ཀྱི་མ་རེད་བ། ཤ་ཡི་མིག་ཟེར་ན་ག་རེ་ཟེར་ན་ང་ཚོ་ཨ་ནི་འགྲོ་བ་མི་གི་མིག་ཅིག་འདུག་བ། འགྲོ་བ་མི་གི་མིག་དེ་གིས་ཨ་ནི་ལྷ་དང་ཀླུ་དང་གནོད་སྦྱིན་དེ་ཚོ་ང་ཚོ་མཐོང་བ་མ་རེད་བ། དེ་མཐོང་བ་མ་རེད་མ་གཏོགས། སྤྱིར་བཏང་ནས་སངས་རྒྱས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ཡོང་དུས་ཙམ་པ་ལ་གཙོ་བོ་དེ་འཁོར་ལྔ་སྡེ་བཟང་པོ་ལ་བསྐོར་བ་རེད། དེ་ནི་ཡིན་ན་ཡང་དེ་ག་འཁོར་གཞན་འདི་ལ་ཨ་ནི་ལྷ་དང་ཀླུ་དང་གནོད་སྦྱིན་ལ་སོགས་པ་ཨ་ནི་མང་པོ་ཅིག་ཕེབས་ཡོད་རེད་ཟེར་ནས་ད་དེ་གསུང་གི་རེད། འོ་དུ་སུ་བྱེད། ཡ་ད་སངས་རྒྱས་ཀྱིས་ཨ་ནི་འཁོར་ལྔ་སྡེ་བཟང་པོ་ལ་ཨ་ནི་ཆོས་འཁོར་བསྐོར་བ་ཡིན་ན་ཆོས་ཀྱི་འཁོར་ལོ་ག་རེ་བསྐོར་བ་རེད་ཟེར་བ་ཡིན་ན། ཨ་ནི་ཆོས་ཀྱི་འཁོར་ལོ་དེ་བདེན་བཞིའི་ཆོས་འཁོར་ཟེར་བདེན་པ་བཞི་གི་སྐོར་དེ་མར་གསུངས་པ་རེད། ད་བདེན་པ་བཞི་དེ་ག་རེ་རེད་ཟེར་ན་ང་ཚོ་ནང་གི་ཐེངས་མ་མང་པོ་ཅིག་ད་ངོ་སྤྲོད་བྱས་ཚར་བ་རེད་བ། བདེན་པ་བཞི་དེ། ཨ་ནི་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་ཨ་ནི་བདེན་པ་བཞི་དེ་ང་ཚོ་མར་སངས་རྒྱས་ཀྱིས་མར་གསུངས་པ་རེད། ད་བདེན་པ་བཞི་དེ་ག་རེ་རེད་ཟེར་ན། ད་འཁོར་བ་ལ་འཇུག་པའི་གི་ཆ་ནས་བདེན་པ་གཉིས་བྱས། འཁོར་བ་ལ་ལྡོག་པའི་ཆ་ནས་བདེན་པ་གཉིས་གསུངས་པ་རེད། ད་ང་ཚོ་ཚང་མ་ཨ་ནི་འཁོར་བ་ལ་ཨ་ནི་སྐྱེ་བ་ལེན་གི་རེད་བ། འཁོར་བ་ལ་སྐྱེ་བ་ལེན་གི་དུས་ཙམ་པ་ལ་འཁོར་བའི་གི་སྡུག་བསྔལ་དེ་ད་མང་པོ་ཞེ་པོ་ཡོད་རེད་བ། ཨ་ནི་ སྡུག་བསྔལ་དེ་ལ་ག་རེ་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ། རྒྱུ་ཡི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་ད་སྡུག་བསྔལ་རིགས་མང་པོ་ཞིག་ཡོད་རེད་བ། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ན་ནི་སྡུག་བསྔལ་གཅིག་གི་ཐོག་ལ་སྡུག་བསྔལ་གཅིག་བྱུང་བ་ཡིན་ན་སྡུག་བསྔལ་གྱི་སྡུག་བསྔལ་བྱས། རྒྱུ་ཡི་སྡུག་བསྔལ་ཟེར་ན་གང་འདྲ་ཅིག་རེད་ཟེར་ན། སྔོན་ལ་ནི་བདེ་བ་ཡིན་པ་བྱས། ཕྱིས་སུ་ནི་སྡུག་བསྔལ་གྱི་ངོ་བོ་ཆགས་ཡ་དེ་ནི་ཡོད་རེད་བ། དཔེར་ན་ང་ཚོ་སྔོན་ལ་ཞི་རིགས་འདྲ་པོ་ཟ་བ་ཡིན་ན་བདེ་བ་ཡོད་རེད་བ། ཨ་ནི་དེའི་རྒྱུ་གི་སོ་འདྲ་པོ་ཅིག་ན་སོང་ན་ནི་སྡུག་བསྔལ་ཆགས་སོང་བ། དེ་ག་རེ་རེད་ཟེར་ན་འགྱུར་བ་ཆགས་རེད། འགྱུར་བའི་སྡུག་བསྔལ་ཟེར་ནས་འགྱུར་བ་ག་རེ་ཆགས་པ་རེད་ཟེར་ན། དང་པོ་བདེ་བ་དེ་ནི་སྡུག་བསྔལ་གྱི་ངོ་བོ་འགྱུར་སོང་བ་དེ་བྱས། ཨ་ནི་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་ག་རེ་རེད་ཟེར་ན། ད་ང་ཚོ་ཨ་ནི་འཁོར་བ་ལ་སྐྱེ་བ་ལེན་ཕྱིན་ཆད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དང་ལྡན་ཕྱིན་ཆད་ལ་ང་ཚོ་ལ་སྡུག་བསྔལ་གྱི་རང་བཞིན་ཡོད་པ་རེད། དེ་ཡི་དེ་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ། ད་དེ་འདྲའི་གི་ང་ཚོ་འཁོར་བ་ལ་སྐྱེ་བ་ལེན་ཚར་ཏེ་སྡུག་བསྔལ་དེ་ནི་མང་པོ་ཅིག་ཡོད་པ་ཡིན་ན། སྡུག་བསྔལ་དེ་རྒྱུ་རྐྱེན་ག་རེ་ལ་བརྟེན་ནས་བྱུང་བ་རེད་ལབ་པ་ཡིན་ན། ཨ་ནི་རྒྱུ་ཀུན་འབྱུང་བདེན་པ། ཨ་ནི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ལ་བརྟེན་ནས་བྱུང་བ་རེད་བ། ལས་བསགས་ཡ་ཡོད་རེད་བ། ལས་ཨ་ནི་མི་དགེ་བ་བསགས། ཨ་ནི་དེའི་ཐོག་ནས་ནི་འཁོར་བ་ལ་སྐྱེ་བ་ལེན། ཨ་ནི་དེ་ལ་ཨ་ནི་ལས་མི་དགེ་བ་དེ་ལ་ཨ་ནི་ཉོན་མོངས་དེ་ཚོ་གི་སྲེད་ལས། ད་སྲེད་ལེན་གཉིས་ཀྱི་ག་རེ་འདི། ཨ་ནི་བརྒྱད་པ་ཨ་ནི་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱི་ད་འདི་ལས་ཀྱི་ནུས་པ་དེ་མཐུ་ཆེ་དུ་བཏང་ནས་ཨ་ནི་ང་ཚོ་འཁོར་བ་ལ་ཡང་འཇོག་ཡང་འཇོག་ཡང་འཇོག་སྐྱེ་བ་ལེན་བསྡད་དགོས་རེད་བ། དེ་ཡི་དེ། ད་ང་ཚོ་ཨ་ནི་འཁོར་བ་ལ་སྐྱེ་བ་ལེན་ན་སྡུག་བསྔལ་གྱི་རང་བཞིན་མ་གཏོགས་མེད་ཡ་བྱས། ད་སྡུག་བསྔལ་དེ་རྒྱུ་ག་བ་ལ་བརྟེན་ནས་བྱུང་བ་རེད་ཟེར་ན། རྒྱུ་ཨ་ནི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ལ་བརྟེན་ནས་བྱུང་བ་རེད། དེ་ཡི་དེ་སྡུག་བསྔལ་བདེན་པ་དེ་རྒྱུ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བ་རེད། དེ་ཡི་དེ་ཡང་ང་ཚོ་འཁོར་བ་ལ་འཇུག་པའི་དབང་དུ་བྱས་ན། རྒྱུ་ཀུན་འབྱུང་བདེན་པ་དང་འབྲས་བུ་སྡུག་བསྔལ་བདེན་པ་གཉིས་འདུག་བ། དེ་རེད། ད་ང་ཚོ་དེ་འདྲའི་གི་འཁོར་བ་དེ་ལས་ཕར་ལྡོག་དགོས་རེད་བ། ད་འཁོར་བ་ལས་བྲལ་དགོས་རེད་བ། སྡུག་བསྔལ་ལས་བྲལ་དགོས་རེད་བ། སྡུག་བསྔལ་ལས་བྲལ་དགོས་ཀྱི་ཡིན་ན། ད་ང་ཚོ་ལ་ནི་སྡུག་བསྔལ་ལས་བྲལ་བའི་ཨ་ནི་བྲལ་རྒྱུ་ཡོད་རེད་ཡོད་མ་རེད་ཟེར་བ། ད་སྡུག་བསྔལ་དེ་ལས་བྲལ་རྒྱུ་ཡོད་རེད་ཡོད་མ་རེད། སྡུག་བསྔལ་དེ་གི་རྒྱུ་ཡོད་རེད་བ། རྒྱུ་དེ་ཕར་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད་ཟེར་ནས། ཨ་ནི་ཞིབ་འཇུག་བྱེད་ཀྱི་དུས་ཚང་མ་ལ་རྒྱུ་ཀུན་འབྱུང་བདེན་པ་དེ་མེད་པ་བཟོ་ཡ་ཡོད་རེད། ད་མེད་པ་བཟོ་བ་མེད་པ་བཟོ་བའི་ག་ནི་སྤངས་པ་ཟེར་ན་འདྲ། མེད་པ་བཟོ་ནི་ད་ཐོབ་བྱ་འདྲ་པོ་ཅིག་ཐོབ་ཡ་ཡོད་རེད། དེ་ག་རེ་ཟེར་ན་འགོག་བདེན་ཟེར་དེ་རེད་བ། ཨ་ནི་འབྲས་བུ་འགོག་བདེན་ཟེར་དེ། ད་འབྲས་བུ་འགོག་བདེན་ཟེར་དེ་ཐོབ་ཡ་ཡོད་པ་བྱས། ཨ་ནི་འབྲས་བུ་ཐར་པ་ཟེར་དེ་ཐོབ་ཡ་ཡོད་པ་བྱས། ད་འབྲས་བུ་ཐར་པ་དེ་ཐོབ་ཡ་ཡོད་པ་ཡིན་ན། དེ་ཐོབ་པ་ལ་ཨ་ནི་རྒྱུ་ག་རེ་ཨ་ནི་བྱེད་དགོས་ཀྱི་འདུག་ལབ་ན། རྒྱུ་ལམ་གྱི་བདེན་པ། ཨ་ནི་ལམ་བདེན། འོ་དེ་ཡི་དེ་ལམ་གྱི་བདེན་པ་དེ་ད་སྒོམ་དགོས་པ་རེད། ད་ལམ་གྱི་བདེན་པ་ཟེར་ནས་ནི་དེ་ལ་གསུམ་ཡོད་བ། ཨ་ནི་མཐོང་ལམ་དང་སྒོམ་ལམ་དང་མི་སློབ་ལམ་གསུམ་ཡོད་རེད་བ། དེ་ཡི་དེ་ད་ང་ཚོ་འཁོར་བའི་གི་རྩ་བ་ཨ་ནི་བདག་འཛིན་ཡོད་རེད་བ། འཁོར་བའི་རྩ་བ་བདག་འཛིན་སྤངས་པ་ལ་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ། བདག་མེད་རྟོགས་པའི་ཤེས་རབ་དེ་ང་ཚོ་ཡང་ཡང་གོམས་འདྲིས་བྱས་ནས་ད་མཐོང་ལམ་གྱི་གནས་སྐབས་ལ་ཨ་ནི་བདེན་པ་དངོས་སུ་རྟོགས། ཨ་ནི་སྟོང་ཉིད་དངོས་སུ་རྟོགས་བྱས་རེད་བ། མཐོང་ལམ་གྱི་གནས་སྐབས་ལ་ཨ་ནི་སྟོང་ཉིད་དངོས་སུ་རྟོགས་ནས་དེ་ལ་ཨ་ནི་རྩེ་གཅིག་ཏུ་མཉམ་པར་བཞག་ནས་དེའི་ངོ་བོ་དེ་བདག་མེད་རྟོགས་པའི་ཤེས་རབ་དེ་ངོ་བོ་གོང་འཕེལ་གོང་འཕེལ་བཏང་བྱས། ཨ་ནི་དེའི་གི་ཐོག་ནས་ནི་བདག་འཛིན་གྱི་རྩ་བ་ཡོད་རེད་བ། འཁོར་བའི་གི་རྩ་བ་དེ་མེད་པ་བཟོ་བ་རེད། ད་འཁོར་བའི་རྩ་བ་དེ་ག་རེ་ཆགས་དགོས་རེད་ཟེར་ན། ཨ་ནི་རྒྱུ་ཨ་ནི་ཀུན་འབྱུང་བདེན་པ་ཆགས་དགོས་རེད་བ། རྒྱུ་ཀུན་འབྱུང་བདེན་པ་ཆགས་དགོས་རེད་བ། ད་ཀུན་འབྱུང་བདེན་པ་མེད་པ་བཟོ་ཡག་གི་ད་དེ་ཐབས་ཤེས་འདྲ་པོ་དེ་ལམ་གྱི་བདེན་པ་བྱས། ད་ལམ་གྱི་བདེན་པ་དེ་ཨ་ནི་བསྒོམས་པའི་སྟོབས་ཀྱིས་ཨ་ནི་རིམ་པས་རིམ་པས་ཨ་ནི་འབྲས་བུ་མི་སློབ་ལམ་ཐོབ་གི་དུས་ཚང་མ་ལ་ཨ་ནི་ཐར་པ་ཐོབ་དགོས་རེད་བ། ཨ་ནི་ཐར་པ་ཐོབ་གི་དུས་ཚང་མ་ལ་ཨ་ནི་འཁོར་བ་ལ་ཡང་འཇོག་ཡང་འཇོག་སྐྱེ་བ་ལེན་མི་དགོས་མཁན་ཆགས་འགྲོ་བ་རེད། འཁོར་བའི་སྡུག་བསྔལ་མྱོང་མི་དགོས་མཁན་ཆགས་འགྲོ་བ་རེད། དེ་ཡི་དེ་འཁོར་བ་ལ་ལྡོག་པའི་ཆ་ནས་ལམ་གྱི་བདེན་པ་དང་འགོག་པའི་བདེན་པ། རྒྱུ་ལམ་གྱི་བདེན་པ་དང་འབྲས་བུ་འགོག་པའི་བདེན་པ་གཉིས་དེ་མར་དཔྱད་པ་རེད། དེ་ཡི་དེ། ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ག་ནི་བདེན་པ་བཞི་གི་ཐོག་ནས་མར་གསུངས་པ་དེ་ག་ནི་དགོས་པ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཨ་ནི་འགྲོ་བ་ཚང་མ་དེ་ནི་འཁོར་བའི་སྡུག་བསྔལ་མྱོང་མི་དགོས་པ་བྱས། འཁོར་བ་ལས་ཨ་ནི་ཐར་པའི་ག་ནི་ཐར་པ་ཞེས་དེ་ཐོབ་ཡ་ཡོད་པ་ཨ་ནི་ལམ་ཁ་བསྟན་བྱས། འོ་འདུག་སེ་བྱས་ནས་ད་སངས་རྒྱས་ཀྱིས་ང་ཚོ་ཨ་ནི་ཆོས་འཁོར་དེ་འདུག་སེ་བསྐོར་བ་རེད་དོ། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་བདེན་པ་བཞི་གི་ཐོག་ནས་ལ་འགྲོ་བ་རྣམས་ལ་ད་ང་ཚོ་གི་ལམ་ཁ་ཡང་དག་པ་ཅིག་བསྟན་ཡོད་རེད། ད་དེ་ལམ་ཁ་དེ་ལ་སངས་རྒྱས་ཀྱིས་ང་ཚོ་ལ་ལམ་ཁ་བསྟན་ཡོད་རེད། ད་ལམ་ཁ་དེ་ལ་ཞུགས་དང་མ་ཞུགས་ཟེར་དེ་ད་སོ་སོ་ལ་རག་ལས་དགོས་རེད་མ་གཏོགས། ཨ་ནི་སངས་རྒྱས་ལ་ཨ་ནི་ག་རེ་ཟེར་དགོས་རེད། སྙིང་རྗེ་གི་ལྕགས་ཀྱུ་ཡོད་རེད། ཡིན་ནའི་སངས་རྒྱས་ལ་སྙིང་རྗེ་གི་ལྕགས་ཀྱུ་ཡོད་ན་ག་རེ་ལྕགས་ཀྱུ་ཡོད་ན་ཕན་གྱི་མ་རེད། ང་ཚོ་ལ་ག་རེ་དགོས་རེད་ཟེར་ན། དད་པའི་གི་ཨ་ལོང་ཟེར་དང་། དད་པའི་ཨ་ལོང་དེ་དགོས་ཀྱི་རེད་བ། ད་དད་པ་གཅིག་པོ་གཅིག་ནི་ཕན་གྱི་ཡོད་མ་རེད། སངས་རྒྱས་ཀྱིས་གསུངས་པ་ལམ་ཁ་བསྟན་པ་ནང་བཞིན་ང་ཚོ་ལམ་ཁ་དེ་ལ་ནི་འབད་རྩོལ་ལྷོད་མེད་བྱེད་དགོས་རེད་མ་གཏོགས། འབད་རྩོལ་ལྷོད་མེད་མ་བྱས་པ་ཡིན་ན་ང་ཚོ་སོ་སོ་ཐར་པ་དེ་ཐོབ་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཐར་པའི་གི་ལམ་ཁ་དེ་སངས་རྒྱས་ཀྱིས་ང་ཚོ་ལ་བསྟན་པ་རེད། ཨ་ནི་ལམ་ཁ་དེ་ལ་ཞུགས་མ་ཞུགས་ཨ་ནི་སོ་སོ་ལ་རག་ལས་ཀྱི་ཡོད་རེད་མ་གཏོགས། ཨ་ནི་དེ་ཨ་ནི་ང་ཚོ་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་དེ་ནི་ལམ་ཁ་དེ་ལ་ཡ་ཁྲིད་བྱས་རེད་བ། ང་ཚོ་དཔེར་ན་ང་ཚོ་ཨ་ནི་གཡག་དང་དེ་ནི་དེ་ཚོ་ལ་ནི་སྣ་ཁུག་ནང་ལ་སྣ་གཞུ་ཟེར་ནས་ཅིག་རྒྱག་བྱས་ཡ་ང་ཚོ་ཐག་པ་བཏགས་བྱས་ཁྲིད་ནས་འགྲོ་ཡ་ཅིག་ཡོད་བ། དེ་ནང་བཞིན་ཁྲིད་ནས་འགྲོ་ཡ་ཡོད་མ་རེད་བ། སངས་རྒྱས་ཀྱིས་ལམ་ཁ་བསྟན་ཡོད་རེད། ལམ་ཁ་དེ་ལ་ང་ཚོ་ཞུགས་དགོས་ཀྱི་རེད། དེ་ལ་སངས་རྒྱས་སོ་སོ་གི་འབད་རྩོལ་བྱེད་དགོས་ཀྱི་རེད། སངས་རྒྱས་ཀྱིས་ལམ་སྟོན་གནང་པ་ནང་བཞིན་དེའི་ལམ་ཁ་དེ་ལ་ཞུགས་བྱས་འབད་རྩོལ་བྱས་བྱས་དཀའ་སྤྱད་སྡུག་རུས་བསྣམས་བྱས་ད་ང་ཚོ་ཐར་པ་ཐོབ་དགོས་རེད་བ། འོ་དེ་རེད་མ་གཏོགས་སངས་རྒྱས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ཐ་ན་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་བཟོད་ལ། མྱུར་གྱི་རྟོགས་པ་གཞན་ལ་འཕང་མི་ནུས། ཆོས་ཉིད་བདེན་པ་ཉིད་དུ་གྲོལ་བར་འགྱུར་ཟེར་ནས་སངས་རྒྱས་ཀྱིས་དེ་གསུངས་པ་རེད། དེ་གི་དོན་དག་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ལ་སྙིང་རྗེ་དང་བྱམས་བརྩེ་དེ་ནི་ཡོད་རེད། དེ་ནི་ཡིན་ན་ཡང་འགྲོ་བའི་སྡུག་བསྔལ་དེ་ཚོ་ནི་ཕྱག་གིས་སེལ་ཐུབ་ཀྱི་མ་རེད། སངས་རྒྱས་ཀྱི་ཕྱག་གིས་ཕར་མེད་པ་བཟོ་ཐུབ་ཀྱི་མ་རེད། ཐ་ན་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འོ་ད་དེ་སྡིག་པ་དེ་ཚོ་ཆུ་གིས་བཀྲུས་ནས་དག་ཡོད་མ་རེད་ཟེར། འགྲོ་བའི་ཆུ་ནང་སྡིག་པ་ཆུ་ཡིས་མི། འགྲོ་བའི་སྡུག་བསྔལ་ཕྱག་གིས་མི་བཟོད་ལ། འགྲོ་བའི་སྡུག་བསྔལ། འགྲོ་བའི་གི་ནི་དཀའ་ངལ་དང་སྡུག་བསྔལ་དེ་ཚོ་སངས་རྒྱས་ཀྱི་ཕྱག་གིས་ཕར་མེད་པ་བཟོ་ཡ་ཡོད་མ་རེད། ཐ་ན་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་བཟོད་ལ། མྱུར་གྱི་རྟོགས་པ་གཞན་ལ་འཕང་མི་ནུས་ཟེར་ཏེ། སངས་རྒྱས་ཁོ་རང་གི་རྒྱུད་ལ་ནི་ད་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་ནི་བདག་མེད་རྟོགས་པའི་ཤེས་རབ་ལ་སོགས་པའི་གི་ནི་ད་ཟབ་པ་དང་རྒྱ་ཆེ་གི་ད་ང་ཚོ་ཨ་ནི་བློ་སྦྱོང་མང་པོ་ཅིག་ཡོད་རེད་བ། དེ་ཚང་མ་དེ་ང་ཚོ་ལ་མར་སྤྲད་ཡ་ཡོད་མ་རེད་ཟེར་ནས་མ། མྱུར་གྱི་རྟོགས་པ་གཞན་ལ་འཕང་མི་ནུས་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་སོ་སོ་ལ་རྟོགས་པ་མཐོན་པོ་ཡོད་རེད། དེ་ནི་རྟོགས་པ་དེ་ཚོ་མར་ང་ཚོ་ལ་སྤྲད་ཡ་ཡོད་མ་རེད་ཟེར་ནས་ད་མར་གནང་ཡ་ཡོད་མ་རེད་ཟེར་དེ་རེད། ཐ་ན་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་བཟོད་ལ། མྱུར་གྱི་རྟོགས་པ་གཞན་ལ་འཕང་མི་ནུས། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། ད་དེ་ག་རེ་ཟེར་ན་སངས་རྒྱས་ཀྱིས་ད་ལམ་ཁ་བསྟན་བྱས་ང་ཚོ་འདི་ནས་འདི་ནས་བྱེད་དགོས་རེད་ད། འདི་ནས་བྱས་ནས་སྡིག་པ་སྤང་དགོས་རེད་ད། འདི་ནས་བྱས་ནས་དགེ་བ་བསགས་དགོས་རེད་ད། ལམ་ཁ་འདི་ནས་བྱས་ནས་ཨ་ནི་ད་ག་རེ་ཟེར་ན་འཁོར་བའི་རྩ་བ་བདག་འཛིན་ཟེར་བ་དེ་བདག་མེད་རྟོགས་པའི་ཤེས་རབ་ཨ་ནི་རྒྱུད་ལ་སྐྱེས་ནས་དེ་ག་མེད་པ་བཟོ་དགོས་རེད་ད་ཟེར་ནས་སངས་རྒྱས་ཀྱིས་ང་ཚོ་ལ་ད་ལམ་སྟོན་བྱས་པ་རེད་བ། འོ་དེ་རེད། ག་རེ་ད། མྱུར་གྱི་རྟོགས་པ་གཞན་ལ་འཕང་མི་ནུས། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། ད་སངས་རྒྱས་ཀྱིས་ལམ་ཁ་བསྟན་པ་ནང་བཞིན་ད་ག་རང་བྱས་པ་ཡིན་ན་ཨ་ནི་ཁྱེད་ཚོ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ག་ནི་གོ་འཕང་ལ་ཐོབ་ཐུབ་ཀྱི་རེད་ཟེར་ནས་ད་ཏོག་ཙམ་མར་གསུངས་པ་རེད། དེ་མ་གཏོགས་ཨ་ནི་ང་ཚོ་ལ་ཅིག་སངས་རྒྱས་ལ་སྙིང་རྗེ་དང་བྱམས་བརྩེ་ཡོད་རེད། དེ་ནས་སོ་སོ་གི་འབད་པ་ཅིག་མ་བྱས་པ་ཡིན་ན་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་ཐུབ་ཀྱི་རེད་པས་ཟེར་ནས་དེ་ཐོབ་ཐུབ་ཀྱི་མ་རེད། འོ་དེ་ཡི་དེ་ཡ་ད་དེ་རིང་ང་ཚོ་འོ་ཏོག་ཙམ་བྱས་ད། ཡ་དེ་རིང་ཆོས་འཁོར་དུས་ཆེན་དེ་ཨ་ནི་ཧ་གོ་བ་བྱས། ང་ཚོ་དེའི་སློབ་ཚན་འདིའི་ཐོག་ནས་ད་ཆོས་འཁོར་དུས་ཆེན་ཟེར་དེ་ཨ་ནི་ངོས་ཟིན་པ་བྱས། ཡ་ད་ཆོས་འཁོར་ཨ་ནི་དུས་ཆེན་བོད་ཟླ་6་པའི་ཚེས་པ་4་ལ་ཆོས་འཁོར་དུས་ཆེན་རེད། བོད་ཟླ་6་པའི་ཚེས་པ་4་ལ་ཆོས་འཁོར་དུས་ཆེན་རེད། ཆོས་ཀྱི་འཁོར་ལོ་བསྐོར་མཁན་དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་བྱས། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་ས་གི་ཨ་ནི་ཡུལ་དེ་ས་ཆ་ས་ཕྱོགས་དེ་ག་བ་རེད་ཟེར་ན་ཡུལ་ཝཱ་ར་ཎ་སི་བྱས། ཨ་ནི་འཁོར་དེ་ག་རེ་རེད་ཟེར་ན་འཁོར་ལྔ་སྡེ་བཟང་པོ་བྱས། ཨ་ནི་ཆོས་འཁོར་ག་རེ་བསྐོར་བ་རེད། ཨ་ནི་ལབ་པ་ཡིན་ན་ཨ་ནི་བདེན་པ་བཞི་བྱས། བདེན་པ་བཞི་གི་ཐོག་ནས་ཆོས་ཀྱི་འཁོར་ལོ་བསྐོར་བ་ར་བྱས། འོ་ལགས་སོ། དེ་ཡིན་དུས་དེ་རིང་ཆོས་འཁོར་དུས་ཆེན་དེ་ལ་ད་ང་ཚོ་ག་ནི་དུས་ཆེན་ཁྱད་པར་ཅིག་ཡིན་དུས། སོ་སོ་ག་ནི་ཅིག་དགེ་བ་སྣ་གཅིག་ཡིན་ན་ཡང་སྒྲུབ་ཐུབ་ཡ་ཅིག་དང་ཨ་ནི་སྡིག་པ་སྣ་གཅིག་ཡིན་ན་ཡང་སྤང་ཐུབ་ཡ་ལ་ཨ་ནི་འབད་རྩོལ་བྱེད་དགོས་རེད། ལགས་སོ། དེ་ཡིན་དུས་ཨ་ནི་རྗེས་མ་ནི་བོད་ཟླ་6་པའི་ཚེས་པ་4་ཟེར་དེ་ག་རེ་ཡིན་ག་རེ་རེད་ལབ་ན་ཨ་ནི་ཆོས་འཁོར་དུས་ཆེན་རེད་ད་ཟེར་ནས་ལབ་ཡ་ཡོད་ངེས་ཅིག་བཟོ་དགོས་རེད། ཕྲུ་གུ་ཚང་མ་གིས། གོ་སོང་ཨ། བོད་ཟླ་6་པའི་ཚེས་པ་4་ལ་ག་རེ་རེད་ལབ་པ་ཡིན་ན་ཆོས་འཁོར་དུས་ཆེན་རེད། ཆོས་འཁོར་དུས་ཆེན་ལབ་ན་ག་རེ་རེད་ལབ་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བདེན་བཞིའི་ཆོས་འཁོར་བསྐོར་བ་རེད། ཨ་ནི་བདེན་བཞིའི་ཆོས་འཁོར་བསྐོར་བ་ཡིན་ན་བདེན་བཞིའི་ཆོས་འཁོར་དེ་ཡུལ་ག་པར་བསྐོར་བ་རེད་ཟེར་ན་ཡུལ་ཝཱ་ར་ཎ་སི་བྱས། ཨ་ནི་བསྐོར་ས་གི་ཨ་ནི་ཡུལ་དེ་སུ་རེད་ལབ་ན་གདུལ་བྱ་དེ་སུ་རེད་ལབ་ན་གདུལ་བྱ་དེ་འཁོར་ལྔ་སྡེ་བཟང་པོ་བྱས། ཨ་ནི་ཆོས་འཁོར་བསྐོར་བ་ཡིན་ན་ཆོས་འཁོར་དེ་ག་རེ་བསྐོར་བ་རེད་ཟེར་ན་ཨ་ནི་བདེན་པ་བཞི་གི་ཐོག་ནས་ཨ་ནི་ཆོས་འཁོར་བསྐོར་བ་རེད་ཟེར་ནས།